ལགས་སོ། རྡོ་རྗེ་འཆང་གི་དགོངས་དོན་བདུད་རྩིའི་རྒྱུན་ཁྱེར་ཞེས་པའི་ཞལ་ནས་སྙན་དུ་བརྒྱུད། རྟོག་གེ་ངན་པའི་རང་བཟོས་མ་བསླད་པར་མཚོ་སྐྱེས་རྒྱལ་བའི་བསྟན་པ་རྒྱས་གྱུར་ཅིག། དེ་ནས་སྔ་འགྱུར་རྙིང་མའི་མཁན་རྒན་ཆོས་རྗེ་འཇིགས་མེད་ཕུན་ཚོགས་དམ་པའི་ཞལ་ནས། དེ་ནས་སྔ་འགྱུར་རྙིང་མ་པ་ཅིག་ཡིན་ནས་བཟུང་སྟེ་བླ་མ་གུ་རུ་རིན་པོ་ཆེ་བསྟེན་རྒྱུ་དང་ཆོས་རྫོགས་པ་ཆེན་མོ་ཉམས་ལེན་གནང་མཛོད་ཞེས་ནས་ཞལ་ཆེམས་གསུངས་པ་ལྟར་དུ། ང་རང་ཚོ་ད་ལྟ་འདི་ན་རྫོགས་པ་ཆེན་པོའི་གླིང་ཟེར་ཡ་ཅིག་ཡོད་རེད། དེ་ལ་བཞུགས་པའི་བཀུར་བར་འོས་པ། དེ་ནས་ཕྱག་བྱ་བའི་འོས་སུ་གྱུར་པ། གུས་པའི་ཡུལ་སུ་གྱུར་པ། ཐམས་ཅད་ལ་ཕྱི་དྲོའི་ཆ་ནས་དགོང་མོའི་ཆ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ། ད་མི་ཚེ་ཁ་ཚང་སེམས་རྟོག་མེད་དང་རིག་པ་རྟོག་མེད་སྒོ་ནས་ཁྱད་པར་གྱི་གང་འདྲ་རེད་ཅེས་ཞུས་ཡིན། དེ་ནས་ད་དེ་ནས་མང་པོ་འཕྲོས་ནས་ཁོང་རྣམ་པ་མང་པོ་གིས་ཡར་གསུངས་མར་གསུངས། མང་པོ་ཅིག་གསུངས་སོང་། ད་དེ་དག་ཐམས་ཅད་གསུངས་དེ་དག་ཐམས་ཅད་ཡག་པོ་ཞེ་དྲག་རེད། གསུང་གཅིག་ཉིད་དུ་གསུངས་མེད་ཀྱང་དུ་མ་ཉིད་དུ་སོ་སོར་སྣང་ཟེར་ད་རང་སོ་སོ་འདྲ་མི་འདྲ་སྣང་འགྲོ་གི་རེད་བ། ད་དེ་འདྲ་མང་པོ་ཅིག་སྣང་ནས་ད་དེ་ལ་དྲང་དོན་ཟེར་གི་ཡོད་རེད། རྗེ་བཙུན་མི་ལ་རས་པས་ཆོས་དྲང་དོན་གྱི་གོ་བ་སྐོར་སྐོར་ནས་ངེས་དོན་གྱི་ཐར་པ་ཐོབ་དུས་མེད་ཟེར་དུས། ད་མདོ་རེད་ཟེར་ཡ་འདྲ་སྔགས་རེད་ཟེར་ཡ་འདྲ་བོ་རྒྱུད་རེད་ཟེར་ཡ་འདྲ་བོ་ཡ་ཙག་ཙོག་མ་ཙོག་ཙོག་མང་པོ་ཅིག་ད་ཁ་ཤས་མང་པོ་ཅིག་གསུང་གི་འདུག་བ། སྤུན་གྱི་ཆག་ཐོག་ལ་སླེབས་པའམ་ཁྱི་སྨུག་པ་ནང་སོང་བ་ནང་བཞིན། འདི་ཡིན་དེ་ཡིན་ཟེར་ཅི་མེད་དེ་ང་ཅི། ཅི་ཉན་ན་ནི་མདོ་སྔགས་ཐམས་ཅད་ཀྱི་མདུན་ནས་ཅི་བཤད་བསྡད་པ་ཡོད་པ་བཟོ་འདྲ་ཅིག་ཞིབ་ཞིང་བལྟས་ནས་ཅི་ཕར་ཉན་ཡག་ཅིག་བཟོས་ན་ནི་འདི་ཡིན་དེ་ཡིན་ཅི་མེད་དེ་ང་བཟོ་འདྲ་བ་ཅིག་ད་རྨི་ལམ་གཉིད་བསྡད་པ་བཟོ་འདྲ་བ་ཅིག་གཉིད་ལམ་ནང་ནས་གཉིད་བཤད་ཟེར་ཅིག་བྱེད་བསྡད་ཡོད་བ། མི་ཁོ་རང་ཉལ་རྒྱུ་དེ་ཉལ་གར་སོ་ཉལ་ས་ནང་ཉལ་སྡོད་རེད། ཁ་ནས་བཤད་རྒྱུ་དེ་ག་ཡར་རི་མགོར་སླེབས་འགྲོ་གི་བཟོ་འདྲ་མར་མཚོ་ཁར་སླེབས་འགྲོ་གི་བཟོ་ཕར་ཇ་བསྐོལ་བསྡད་པ་ཡོད་པ་བཟོ་འདྲ་ཅིག་ད་འདྲ་མི་འདྲ་ཆོས་མཚམས་མཚམས་ཆོས་བཤད་བསྡད་པ་བཟོ་མཚམས་མཚམས་དབང་བསྐུར་བསྡད་པ་བཟོ་འདྲ་འདྲ་མི་འདྲ་ད་གཉིད་ལམ་ནང་གཉིད་བཤད་ཟེར་རྒྱུ་བཤད་རྒྱུ་ཡོད་པ། ཉན་ཡག་བཟོས་ན་ནི་གོ་རྒྱུ་མེད་ཡང་ཅིག་མ་ཉན་བཟོས་ན་ནི་ཅིག་ངས་དངོས་སུ་ཨ་མཆོག་ནང་ལ་གོ་བསྡད་བཤད་ནོ་དེ་འདྲ་གི་བཤད་པ་མང་པོ་ཅིག་བྱས་བསྡད་པ་ཡིན་ན་ད་དོན་དག་དང་སྙིང་པོ་ཟེར་ཅིག་ཡོད་མ་རེད་དྲན་གི་འདུག་ཉན་མཁན་ཚོ་དུས་ཚོད་འཕྲོ་བརླག་བཤད་མཁན་ཁོང་རིགས་དཀའ་ལས་ཁག་རུ་རེད་དྲན་གི་འདུག་ད་དེ་དག་ཐམས་ཅད་ཡང་ཞུ་ནོར་རེ་ཡོད་ན་དགོངས་པ་མ་ཚོམས་ཟེར་ཞུ་ཡ་ཡིན། ནས་དེ་ཤེས་བྱའི་དབང་དུ་བྱས། ད་འདི་ནས་མ་ཁ་ཆེན་རོང་སློབ་དམ་པ། དེ་ནས་ཤཱཀྱ་རིན་པོ་ཆེ་མཆོག་གིས་དོལ་པོ་ཤཱཀྱ་རིན་པོ་ཆེ་མཆོག་གིས་ད་ཐོག་མའི་ཤེས་བྱ་དེ་ག་རེ་རེད་མཛུབ་གུ་ཅིག་ཚུགས་ཤོག་ཟེར་གསུངས་སོང་། དེ་ནས་ད་རྫོགས་ཆེན་གཞུང་མཁས་པ་དང་གྲུབ་པ་མང་པོ་ཚོ་གིས་ད་དུས་ཚོད་ཁོམ་གི་མེད་ཡིན་གྱི་རེད། དེ་ནས་ད་དྲི་བ་བཀོད་མཁན་ཁོང་རེད། མི་ཆུང་སོང་བ་ཡིན་ན་ད་ག་རེ་ཡིན་ན་དེ་ལན་སུས་འདི་རེད་ཅེས་གསུངས་མ་སོང་། དེ་ནས་མཐའ་མ་ང་ལ་ཅིག་ལན་རྒྱོབ་གསུང་གི་འདུག་ད་ངས་ལན་ཅིག་བརྒྱབ་པ་ཡིན་ན་ད་དགོས་པ་ཆེན་པོ་ཅིག་ཨ་ཡོད་མི་ཤེས། ཉི་མ་ཤར་ས་ལ་ཐུ་རུ་སེ་སྒྲོན་ཤཱཀྱ་ཐུབ་པའི་མདུན་ནས་ཀུན་དགའ་བོས་ཅར་ཅོར་སྒྲོག་པ་ནང་བཞིན། ང་ཡང་སྤུན་གྱི་ཆག་ཐོག་ལ་སོང་བ་ནང་བཞིན་ཁྱི་སྨུག་པ་ནང་ལ་སོང་བ་ནང་བཞིན་སྨྱོ་གཏམ་གཟའ་གཏམ་འདྲ་ཅིག་རེད་འགྲོ་ན་མི་ཤེས་ཏེ། ད་ཁྱི་མི་གཟུགས་ཁ་མེད། རྐུ་མི་ནམ་བུ་འདྲེ་མི་རྒྱལ་བ་མི་རྒྱལ་ཁ་མེད་འདྲེ་ཡི་འགྲམ་ལྕག་ད་མ་ཅི་ཟེར་དགོས་རེད་གོ། ངའི་མགོར་ཚོམ་དེ་དང་མཐུན་པ་ཅིག་མང་པོ་ཅིག་ངར་ཅིག་ཤོད་དུ་ཅིག་ཤོད་གསུངས་ཏེ། དེ་ནི་ཚང་མ་ཉན་འདོད་ཡོད་ས་རེད། དེ་ནི་ངས་ཁ་ཤས་ཅིག་མར་ཞུ་གི་ཡིན། ད་ཐོག་མའི་ཤེས་བྱ་ཟེར་ཡ་དེ། ང་ཞིག་གཏོང་། ཀུན་མཁྱེན་འཇིགས་མེད་གླིང་པས། ཐོག་མའི་ཤེས་བྱ་ནམ་མཁའ་ལྟ་བུ་ལ། གཞི་སྣང་རིག་པ་མཁའ་ལ་སྤྲིན་དེངས་བཞིན། ཕྱི་གསལ་ཤེས་པ་ནང་དུ་ལྡོག་པ་ལས། ཁྱད་ཆོས་དྲུག་ལྡན་གཞོན་ནུ་བུམ་པའི་སྐུ། འབྲས་བུ་རྒྱལ་པོའི་བཙན་ས་ཟིན་པར་ཤོག་ཟེར་ཅིག་གསུངས་ཡོད་རེད། ཐོག་མའི་ཤེས་བྱ་ཟེར་ཡ་ཅིག་དེ་ནས་ཀུན་མཁྱེན་ཆེན་པོ་གིས་ཐོག་མའི་ཤེས་བྱ་དང་མཐའ་མའི་གྲོལ་ས་ཟེར་མཁན་གྱི་ཁྱད་པར་ཅིག་གསུངས་ཡོད་རེད། དེ་ནས་བདེ་གཤེགས་སྙིང་པོའི་རྒྱུད་ཀྱི་ནང་ནས་འགྲེལ་པ་ལས་ག་འདྲ་གསུངས་ཡོད་རེད་ཟེར་ན། གཞི་ལ་འཁྲུལ་བ་མེད་ཀྱང་འཁྲུལ་བ་ལ་གཞི་ཡོད་ཟེར་མཁན་ཅིག་གསུངས་ཡོད་རེད། དེ་དང་མ་ཚད་བཀྲ་ཤིས་མཛེས་ལྡན་ཆེན་པོའི་རྒྱུད་ལས་ཀྱང་ཀྱེ་མ་ང་ལ་འཁྲུལ་བ་མེད་ཀྱང་ང་ཡི་རྩ་ལས་འཁྲུལ་བ་འབྱུང་སྟེ། གཞི་མི་འགྱུར་བ་ལ་རང་བཞིན་མ་འགགས་པ་ཤར་ནས་ཐུགས་རྗེ་མ་ངེས་པ་ལ་མ་རིག་པ་བྱུང་སྟེ་ཟེར་ནས་དེ་འདྲ་ཅིག་གསུངས་ཡོད་རེད། དེ་འདྲ་བྱས་ནས་ད་དཔེ་དང་དཔེ་ཅན་གྱི་སྒོ་ནས་ཐོག་མའི་ཤེས་བྱ་ཟེར་ཡ་འདྲ་བོ། དེ་ནས་ག་རེ་གསུངས་རེད་ཟེར་ན། འཇམ་དཔལ་རྩ་བའི་རྒྱུད་ནང་ལ། དང་པོའི་སངས་རྒྱས་རྒྱུ་མེད་པ། ཡེ་ཤེས་མེད་ཅིང་དྲི་མ་མེད་ལ་སོགས་པ་གསུངས་པ་ནང་བཞིན་གྱི་ད་མང་པོ་ཅིག་གསུངས་ཡོད་རེད། ད་དེ་ནས་རྒྱུད་17གྱི་ནང་ལ་མང་པོ་ཅིག་གསུངས་བསྡད་ཀྱི་ཡོད་རེད་ལ། ཀུན་མཁྱེན་ཆེན་པོ་གིས་ད་འདི་ གཙོ་བོ་ཅིག་ཚིག་དོན་མཛོད་ཀྱི་ནང་ལ་མང་པོ་ཞེ་དྲག་ཡོད་རེད། དེ་ནས་བླ་མ་ཡང་ཏིག་གི་ནང་ལ་མང་པོ་ཞེ་དྲག་ཡོད་རེད། དེ་ནས་གནས་ལུགས་མཛོད་ཀྱི་ནང་ལ་མང་པོ་ཡོད་རེད། དེ་ནས་ད་དེ་འདྲ་དེ་འདྲ་མང་པོ་ཞིག་དེ་ནས་དེ་དང་མ་མཚུངས་པ་སེམས་ཉིད་ངལ་གསོ་གི་ནང་ལ་ཏོག་ཙམ་ཏོག་ཙམ་འོང་གི་རེད། སྔ་ཕྱི་མེད་པ་ལ་ཐོག་མེད་ཤེས་བཞིན་ཟེར་ཡ་འདྲ་བོ་འདྲ་དང་། དེ་ནས་དེ་ལས་ཐོག་མེད་ཤེས་བཞིན་དེ་ལ་ཟེར་ནས་ད་མང་པོ་ཅིག་ཐོག་མེད་ཤེས་བཞིན་གྱི་ཚིག་དེ་མང་པོ་ཞེ་པོ་ཅིག་ཡོང་གི་ཡོད་རེད། ད་དེ་དང་དེ་ནི་ཀུན་བཟང་སྨོན་ལམ་གྱི་ནང་ལ། ཀུན་གྱི་གཞི་ནི་འདུས་མ་བྱས། རང་བྱུང་སྣང་ཡང་བརྗོད་དུ་མེད། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས། མང་པོ་ཅིག་གསུངས་ཡོད་པ་རེད། ད་དེ་ཡིན་དུས་ད་ཐོག་མེད་ཤེས་བཞིན་ཟེར་ཡ་དེ་ག་འདྲ་ཅིག་ལ་ངོས་བཟུང་དགོས་ཟེར་ན། ད་གཞི་ལམ་འབྲས་གསུམ་གྱི་ནང་ནས་གཞིའི་གཞི། ལམ་གྱི་གཞི། འབྲས་བུའི་གཞི་ཟེར་ནས་གསུམ་དུ་བཤད་ནས། དེ་བཤད་ཤེས་པ་ཡིན་ན་དེ་ནི་ཀུན་མཁྱེན་ཆེན་པོ་དང་རྒྱུད་ཀྱི་དགོངས་པ་དེ་དག་ཐམས་ཅད་ད་ཤོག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 ་ཅིག་ཕལ་ཆེར་ཅིག་རྟོགས་ཐུབ་ཀྱི་རེད་བསམ་བསམ་ཅིག་རེད། དེ་ཡིན་དུས་གཞིའི་གཞི་ཐོག་མེད་ཤེས་བཞིན་ཟེར་ཡ་དེ། ད་ངས་མཐའ་དཔྱོད་ལྟ་བ་ཐག་སུ་བཅད་པའི་གཏམ་ནང་ལ་མང་པོ་ཅིག་བྲིས་ཡོད་པ་རེད་དེ། བརྟག་པ་མཐའ་བཟུང་ཅིག་རེད་མ་གཏོགས་འདི་དེ་ཟེར་ངོས་བཟུང་ཡ་ཅིག་ཅང་ཡོད་མ་རེད། ཀུན་ཏུ་བཟང་པོ་མ་གྲོལ་བའི་སྔོན་ན། སེམས་ཅན་མ་གྲོལ་བའི་སྔོན་ཞིག་ནས་གསུངས་མང་པོ་ཅིག་གསུངས་ཡོད་རེད་དེ། ད་འདི་རེད་དེ་རེད་ཟེར་ཡ་ཅིག་ཡོད་མ་རེད། ད་དེ་ལ་བརྟག་པ་མཐའ་བཟུང་ཙམ་ཅིག་རེད་མ་གཏོགས་ཡོད་མ་རེད། ད་དེ་ནས་ད་དེ་འདྲ་གི་མིང་བཞག་བཞག་ས་རྒྱུད་དང་མང་པོ་ཅིག་ཡོད་རེད། དེ་ནང་བཞིན་ཀུན་མཁྱེན་འཇིགས་མེད་གླིང་པ། དེ་ནས་དེ་ནང་བཞིན་གྱི་ད་ལྟ་དགེ་རྩེ་མ་ཧཱ་པཎྜི་ཏ། ཨ་ནི་གཡུང་སྟོན་པ་རྡོ་རྗེ་ལ་སོགས་པ་དང་ཚིག་མང་པོ་ཅིག་གི་ནང་ནས་གཞིའི་སྐོར་དུ་མང་པོ་ཡོང་གི་ཡོད་རེད། དེ་ཡིན་ན་ཡང་ངས་བལྟས་ན་ཐོག་མེད་ཤེས་བཞིན་ཟེར་ཡ་དེ། བརྟག་པ་མཐའ་བཟུང་གི་དཔེ་ཅིག་རེད་མ་གཏོགས་འདི་དེ་ཅིག་ཡོད་མ་རེད། ནམ་མཁའ་ལྟ་བུ་ཅིག་ལ་བཟུང་གི་ཡོད་རེད། ད་ཐོག་མེད་ཤེས་བཞིན་དེ་ལ་རིག་པ་ཡང་ཡོད་མ་རེད་ལ། མ་རིག་པ་དང་ཨ་ཅང་ཅང་ཡོད་སྲིད་ཀྱི་མ་རེད། རིག་དང་མ་རིག་འཁོར་བ་དང་མྱ་ངན་ལས་འདས་པའི་ཆོས་འདི་དག་ཐམས་ཅད་ཡོད་མ་མྱོང་བ་རེད། ཡེ་ནས་ཡོད་མ་མྱོང་བ་ཅིག་གིས་ཚང་མ་གི་རྒྱུད་ཀྱི་སྔ་ཕྱི་དགོངས་པ་ནས་གསུངས་དུས། དེ་ལ་མ་རིག་པ་ཡོད་ཟེར་ན་ཧ་ཅང་ཐལ་འགྲོ་གི་རེད་ཞུ་བ་ཡིན། དེ་ནས་མ་རིག་པ་ཡོད་སོང་བ་ཡིན་ན་མ་རིག་པ་དེ་གློ་བུར་འཁྲུལ་པ་དེ་མུན་པ་ཐལ་བའི་སྐྱོན་ལ་སོགས་པ་མང་པོ་ཅིག་འབྱུང་དུས་དེ་ལ་མ་རིག་པ་ཡོད་མ་རེད་ཟེར་ཞུ་བ་ཡིན། ད་གཙོ་བོ་དེ་ཐོག་མེད་ཤེས་བཞིན་དེ། ད་དེ་ཙམ་ཅིག་གིས་འགྲིག་གི་ཡོད་རེད། དེ་ནས་ད་གཙོ་བོ་དེ། ཀུན་གྱི་གཞི་ནི་འདུས་མ་བྱས། དེ་ཉིད་རིག་ན་སངས་རྒྱས་ཏེ། མ་རིག་སེམས་ཅན་འཁོར་བར་འཁྱམས་ཟེར་ས་ཅིག་འདུག་བ། འོ་ད་དེ་གི་གཞི་དེ་ད་ངོས་བཟུང་དགོས་ཀྱི་ཡོད་རེད། དེའི་ངོས་དེ་བཟུང་ནས་དེ་ནི་ང་ཚོ་གཙོ་བོ་དེ་ད་ལམ་ཉམས་སུ་ལེན་དགོས་ཀྱི་ཡོད་རེད། དེ་ལམ་ཉམས་སུ་མ་ལེན་པ་ཡིན་ན་ད་དེ་དག་ཐམས་ཅད་ཅི་ཟེར་རུ་ཅིག་བཤད་བསྡད་པའི་བཟོ་འདྲ་བོ་ཅིག་རེད་མ་གཏོགས། དེ་ཉམས་སུ་བླངས་ནས་གོ་བ་ལེན་ཡ་ཅིག་རེད་མ་གཏོགས། ཉམས་སུ་རྩ་ནས་མ་བླངས་ནས་མཁས་པས་བཤད་བཤད་བཟོས་ན་དེ་ལ་གོ་འོང་རྒྱུ་དང་ཚོར་འོང་རྒྱུ་གང་ཡང་ཡོད་མ་རེད། ཆེན་པོ་གི་དབྱིངས་རིག་ལུང་མ་བསྟན་ལས་གཡོས་ཟེར་ཡ་ཅིག་གསུངས་ཡོད་རེད། ད་དབྱིངས་རིག་ལུང་མ་བསྟན་གཡོས་ཟེར་ཡ་ད་ག་རེ་རེད་འདི་རེད་ཟེར་ཅིག་ཡོད། དེ་ཡིན་དུས་ད་མཐའ་མའི་གྲོལ་ས་ཟེར་གི་མི་འདུག་ལམ་གྱི་གཞི་དེ་ག་རེ་བཞག་དགོས་རེད་གསུངས་ན། ད་འདི་ནས་མ་ལམ་གྱི་གཞི་དེ་ད་གཙོ་བོ་དེ་ནས་བཞག་ནས། ད་རིག་དང་མ་རིག་གཉིས་ཀྱི་ས་མཚམས་ཀྱི་བྱེད་ས་དེ་ད་ལམ་གྱི་གཞི་དེ་གཞི་སྣང་ལ་ཟེར་གི་འདུག་བ། ད་དེ་ག་འདྲ་འདྲ་པོ་ཅིག་ལ་དཔེ་ལ་བཞག་ཡོད་རེད་ཟེར་ན། ག་བུར་གྱི་དཔེ་གི་ཐོག་ནས་གསུང་གི་ཡོད་རེད། ག་བུར་དེ་སྨན་ཡང་མ་ཡིན་དུག་ཡང་མ་ཡིན། ཡིན་ན་ཡང་ག་བུར་དེ་རྐྱེན་འཕྲད་ལ་བརྟེན་ནས་སྨན་དུ་ཡང་འགྱུར་ཆོག་དུག་ལ་འགྱུར་ཆོག་གསུངས་པའི་གི་དཔེ་ཡི་སྒོ་ནས་དེ་ནི་ད་དེ་ད་གཞི་སྣང་དེ་ལ་དེ་ནི་ད་མང་པོ་ཅིག་གསུང་གི་ཡོད་རེད། དངུལ་ཆུ་དུག་འདོན་གྱི་དཔེ་ཟེར་ཡ་དེ་སོང་ཐོག་མེད་ཤེས་བཞིན་ལ་ཟེར་གི་ཡོད་མ་རེད། ད་དེ་གཞི་སྣང་གི་གཞི་གཞི་སྣང་དེ་ལ་ད་ལམ་གྱི་གཞི་ཟེར་ཡོང་མི་གནས་གང་ན་ད་དེ་ནས་ད་ངོས་བཟུང་རྒྱུ་དེ་ཧ་ཅང་གི་གལ་ཆེན་པོ་རེད་དྲན་གྱི་འདུག་དེ་ནས་ད་དེ་ང་ག་འདྲ་ཅིག་གསུངས་པ་སོང་གནས་ལུགས་མཛོད་ཀྱི་ནང་གསུངས་ཡོད་རེད། ཇི་ལྟར་ནོར་བུ་གཅིག་ལ་མེ་དང་ཆུ། སོ་སོར་རྐྱེན་གྱིས་ཐ་དད་སྣང་ན་ཡང་། རྩ་བ་གཅིག་སྟེ་བཻ་ཌཱུརྱ་ལྟ་བུ་བཞིན། རང་རིག་གཅིག་ལས་འཁོར་འདས་གཉིས་ཤར་ཡང་། རྩ་བ་གཅིག་སྟེ་དོན་དམ་བྱང་ཆུབ་སེམས། རིག་དང་མ་རིག་རྒྱུན་མི་འཆད་པར་ཙམ་ཟེར་གསུངས། ད་དེ་ནས་གྲོལ་འཁྲུལ་གཉིས་ཀྱི་དེ་གཞི་སྣང་གི་སྟེང་ནས་བཞག་དགོས་དུས་གནས་ག་ན། ངས་ད་ལྟ་སྔོན་མ་ནང་བཞིན་སྔོན་མ་ཡང་ཚར་མང་པོ་ཞུས་པ་རེད། རྣམ་རྟོག་དང་པོ་ཤར་ཡོང་བ་དེ་ད་གཞི་ལས་གཞི་སྣང་ཤར་ཟེར་ཏེ་ད་དེ་ལ་ཟེར་གོ་དགོས་ཡོད་རེད། རྣམ་རྟོག་དང་པོ་དེ། ཨ་ནི་གཉིས་པའི་གནས་སྐབས་ན་གྲོལ་སོང་ན་ཀུན་ཏུ་བཟང་པོ་གྲོལ་ཟེར་གི་རེད། གཉིས་པའི་གནས་སྐབས་ན་གྲོལ་མ་ཐུབ་ན་རྣམ་རྟོག་གསུམ་པ་ཤར་འགྲོ་བའི་གནས། གསུམ་པ་ཤར་འགྲོ་བའི་གནས་སྐབས་ན་དང་པོ་ཤར། དེ་ནས་འཛིན། དེ་ནས་གཟུང་བ་ཡུལ་དུ་ཞེན་སོང་ན་དེ་ནས་རྣམ་པའི་གནས་སྐབས་ན་འཁོར་བ་དང་མྱ་ངན་ལས་འདས་པ་ཟེར་མྱ་ངན་ལས་འདས་པ་ཅིག་གྲུབ་འགྲོ་གི་ཡོད། དེ་འཁོར་བ་ཟེར་མཁན་དེ་གྲུབ་འགྲོ་གི་ཡོད་དུས། དེ་སྔར་ནས་གྲོལ་འཁྲུལ་ཟིན་པའི་གོ་བ་མིན་ཟེར། གྲོལ་འཁྲུལ་ཟེར་ཡ་དེ་ན་སྔ་མོ་ཅིག་ནས་གྲོལ་འཁྲུལ་ཟེར་ཤེས་སོང་བ་ཅིག་གོ་བ་མ་རེད། ད་ལྟའི་ཤེས་པ་འདིའི་སྟེང་ལས་ ད་རྣམ་རྟོག་ཤར་དང་མ་ཤར་ཟེར་ཡ་དེ་ཉི་མ་གཅིག་ལ་མང་པོ་ཤར་དགོས་རེད། ཉི་མ་གཅིག་ལ་མང་པོ་གྲོལ་དགོས་རེད། ཉི་མ་གཅིག་ལ་མང་པོ་འཁྲུལ་དགོས་ཡོད་རེད། རྣམ་རྟོག་ཇི་ཙམ་ཤར་ན་དེ་ཙམ་གྲོལ་བ་དང་འཁྲུལ་བ་འོང་བ་དེ་ལ་ངོས་འཛིན་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད་དྲན་གྱི་འདུག་དེ་ཡིན་དུས། ད་མང་པོ་ཅིག་གིས་དོན་དམ་བྱང་ཆུབ་ཀྱི་སེམས་ཟེར་ནས་ད་རྒྱུད་ཀྱི་དུས་སུ་སྒོམ་པ་ན་མང་པོ་ཅིག་གསུང་གི་རེད་དེ། ཀུན་མཁྱེན་ཆེན་པོས་ད་འདི་ལ་ཧ་ཅང་གི་དེ་ནས་རིག་པ་ཟེར་མཁན་དེ་མགོ་ལ་བཞག་ཡ་དེ་ཧ་ཅང་གལ་ཆེན་པོ་རེད། རིག་པ་དེའི་ངང་ལ་ད་ཆོས་ཐམས་ཅད་མྱ་ངན་ལས་འདས་པ་དང་འཁོར་བ་ཐམས་ཅད་བྱུང་ཟེར་ནས། ངོ་བོ་སྟོང་པའི་བདེ་ཆེན་ཆོས་ཀྱི་སྐུ། གསལ་སྣང་མ་འགགས་རང་བཞིན་ལྷུན་གྱིས་རྫོགས། ཐུགས་རྗེ་སྣ་ཚོགས་འཆར་བ་སྤྲུལ་པའི་སྐུ། སྐུ་གསུམ་ཡེ་རྫོགས་ཡེ་ཤེས་ཆེན་པོའི་སྐུ་གསུངས་པ་ནང་བཞིན་ཅིག་གི་ད་ཀུན་མཁྱེན་ཆེན་པོ་དེ་གི་མང་ཆེ་བ་དེ་རིག་པ་འདིའི་ཐོག་ལ་འཆད་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་གཞི་སྣང་ཟེར་ཡ་དེའི་སྟེང་ནས་གྲོལ་མ་གྲོལ་གཉིས་ཀྱི་ཁྱད་པར་དེ་བཞག་ནས་ད་གཞི་སྣང་གཉིས་པོ་དེ་ལ་ད་མ་རིག་པ་ཟེར་མཁན་དེ་ཡོང་གི་རེད་བ། དེ་ཡིན་དུས་ད་མ་རིག་པ་ཟེར་མཁན་དེ་དེའི་ཐོག་ལ་འགོ་བཟུང་དགོས་ཀྱི་ཡོད་རེད། དེ་ནས་རིག་མ་རིག་ཟེར་ཡ་དེ་དེ་ནས་མ་གཞི་ནས་ཁྱད་པར་ཕྱེ་ནས་དེ་ཉམས་སུ་བླངས་ནས་ད་དེ་ལ་གོ་རྒྱུ་གཅིག་དང་ཚོར་རྒྱུ་གཅིག་དང་མྱོང་རྒྱུ་གཅིག་ཡོད་རེད། དེ་ཉམས་སུ་ལེན་པར་བྱེད་པ་ལ་ངས་སྔོན་མ་ནས་ཞུས་པ་དང་པོ་བླ་མ་གཅིག་གི་དོན་མཚོན་བྱེད་དཔེ་ཡེ་ཤེས་དེ་ལ་ངོ་ཡག་པོ་ཅིག་འཕྲོད་ནས། དེ་ལ་རིམ་པས་བཞིན་དུ། ཤར་ཞིག་ཤར་ཞིག་གྲོལ་ཞིག་གྲོལ་ཞིག་འཁྲུལ་ཞིག་འཁྲུལ་ཞིག་ཡང་སླར་ཡང་གྲོལ་ཞིག་གྲོལ་ཞིག་ད་འཁྲུལ་འཁྲུལ་མང་པོ་ཅིག་བྱས་ནས་དེ་ནི་མཐར་མི་གནས་པའི་མྱ་ངན་འདས་པའི་གཏན་སྲིད་ལ་ཟིན་ནས་གྲོལ་བ་ཆེན་པོ་ཅིག་གི་ངང་ནས་མཐའ་མའི་གི་གྲོལ་ས་དེ་མཐའ་མའི་གི་གྲོལ་གཞི་གྲོལ་སའི་ཐོག་ལ་དེ་ནི་གྲོལ་དགོས་ཀྱི་ཡོད་རེད་ཞུ་བ་ཡིན། དེ་ནི་མང་ཆེ་བ་ཅིག་གིས་ད་ཐོག་མའི་ཤེས་བཞིན་ལ་གྲོལ་ཟེར་ན་སླར་ཡང་འཁྲུལ་པར་ཐལ་བ་ལ་སོགས་པའི་སྐྱོན་མང་པོ་ཡོང་དུས་མཐའ་མའི་འཁྲུལ་གཞི་དེ་ཐོག་མའི་ཤེས་བཞིན་ཐོག་ལ་གྲོལ་འཁྲུལ་གཉིས་ཡོང་གི་ཡོད་མ་རེད། འཁྲུལ་བ་གྲོལ་བ་དེ་དེའི་ཐོག་ལ་ཡང་འགྲོ་གི་ཡོད་མ་རེད་དེ། གཞི་སྣང་དེ་ཡི་སྟེང་ནས་ད་འཁྲུལ་དགོས། འཁྲུལ་ན་དེ་ནས་འཁྲུལ་དགོས་ཡོད་རེད། གྲོལ་ན་དེ་ནས་གྲོལ་དགོས་ཡོད་རེད། དེ་ཡིན་དུས་ད་དེ་དག་ཐམས་ཅད་ཧ་ཅང་གི་གལ་ཆེན་པོ་རེད། དེ་ནས་ད་དེ་ནས་མ་རིག་པ་ཡོད་རེད་མ་རེད་ཟེར་ཡ་འདྲ་པོ་ཅིག་གི་ཐ་སྙད་རིག་པའི་བརྟག་དཔྱད་བྱས་པ་ནང་བཞིན་དངོས་པོ་ཡིན་ན་དངོས་པོ་མ་ཡིན་པས་ཁྱབ། རྟག་པ་ཡིན་ན་མི་རྟག་པ་ཡིན་པས་ཁྱབ། མ་རིག་པ་ཡོད་ན་རིག་པ་མེད་པས་ཁྱབ་ཟེར་ད་ཁྱབ་འགྲིག་མང་པོ་གཏོང་བསྡད་ས་འདི་རྫོགས་ཆེན་བཀའ་ལ་ཡོད་མ་རེད་ཟེར་ཞུ་ཡ་ཡིན། འདི་དག་ཐམས་ཅད་སྣང་བ་འདི་དག་ཐམས་ཅད་སྣང་ནས་སྣང་ལ་རང་བཞིན་མ་གྲུབ་པ་ཅིག་ཤེས་ན་ཀ་དག་གི་དོན་དེ་རེད། རང་བཞིན་མ་གྲུབ་པའི་སྟེང་ལ་སྣང་བ་སྣ་ཚོགས་པ་མ་འགགས་པ། ད་ལྟ་ནས་ཡོད་བསྡད་པ་འདི་མ་གཏོགས་ཅིག་ཡར་སངས་རྒྱས་སོང་ནས་ཡར་གསར་འགྲོ་རྒྱུ་དང་མར་སངས་མ་རྒྱས་ནས་མར་ངན་འགྲོ་རྒྱུ་མེད་པའི་ད་ལྟའི་སྣང་བ་འདི་དག་ཐམས་ཅད་བཀྲ་ལམ་མེ་ཤར་རྒྱུ་འདི་ལ་ལྷུན་གྲུབ་ཐོད་རྒལ་གྱི་སྣང་བ་ཟེར་ཟེར་གི་རེད། དེ་དག་ཐམས་ཅད་ད་མང་པོ་བཤད་ན་ཡང་ཡག་པོ་ཡོད་མ་རེད། ཁྱེད་ཚོ་མགོ་ཚོས་གི་མ་རེད། ག་རེ་རེད་ཟེར་ན་དད་པ་དང་མོས་གུས་མེད་སོང་ན་འདི་མགོ་ཆོད་རྒྱུ་ཆོད་རྒྱུ་ཡོད་མ་རེད། ཆོག་ཆོག་ཙམ་གྱི་ཞིག་ད་དེ་འདྲ་རེད། ལགས་སོ། ད་དེ་ནི་དོ་དགོང་དེ་ག་ཚོད་ཀྱི་མཚམས་བཞག་གི་ཡིན། ད་མང་པོ་བཤད་འགྲོ་ན་ཡང་སེར་སྣ་ཤོར་གི་འདུག་ཟེར་ཞུ་ཡ་ཡིན། ཁྱེད་ཚོ་ལ་ཕན་ཐོགས་གི་མ་རེད་ཟེར་ཞུ་ཡ་ཡིན། ད་མདོར་ན་གདམས་པས་བླ་མ་གཅིག་གི་སྐུ་མདུན་མཚོན་བྱེད་དཔེ་ཡེ་ཤེས་ཀྱི་ངོ་ཡག་པོ་ཅིག་འཕྲོད་ན། དེ་ནས་རིམ་པ་བཞིན་དུ་མཉམ་བཞག་རྗེས་ཐོབ། ཉིན་རེ་མོས་གཅིག་གི་སྒོ་ནས་དེ་ནས་ངོ་ཤེས་རྩལ་རྫོགས་བརྟན་པ་ཐོབ་པ་དེ་རིམ་པ་རིམ་པ་བྱུང་ན་དེ་ནི་འདི་དག་ཐམས་ཅད་ཧ་གོ་འོང་རྒྱུ་ཅིག་དོན་རྟོགས་འོང་རྒྱུ་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ད་དེ་ལ་མིང་མང་པོ་བཏགས་ཡོད་རེད། སྒོ་ངའི་རྒྱ་རལ་ཟེར་ཡ་འདྲ་བོ་འདྲ་དང་། འབྱུང་བ་ག་རེ་རླུང་གི་རྐྱེན་བྱས་ནས་གཡོས་ཟེར་ཡ་འདྲ་བོ། ད་དེ་དག་ཐམས་ཅད་མདོར་བསྡུས་ན་རྣམ་རྟོག་ཤར་རྒྱུ་དེ་དེ་ལ་ད་མིང་འདྲ་མི་འདྲ་བཏགས་པ་རེད་མ་གཏོགས་གཞན་ལོགས་སུ་གྱུར་པ་ཅིག་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་དེ་ཙམ་གྱིས་ད་ཁ་མང་མི་ཉན། བཀྲ་ཤིས་བདེ་ལེགས། ཚང་མ་ལ་ཐུགས་སུན་པོ་བྱས་ཡོད་ན་ནི་དགོངས་དག་ལགས་སོ། ད་དེ་འདྲ་ཡིན། བཀའ་དྲིན་ཆེ་ཞུ་ཡ་ཡིན། ལགས་སོ། ཁ་ཚང་ངོ་བསྟན་གྱི་དོན་དག་ཅིག་བཤད་འོང་ཞུ་ཡ་དེ་ད་དེ་ཡིན། ཁྱེད་རྣམ་པར་མཎྜལ་ཞིག་ཚབ་ཅིག་ཡིན། དེ་ནས་སེམས་རྟོག་མེད་དང་རིག་པ་རྟོག་མེད་སྐོར་དེ་ད་ངས་ཅི་འདྲ་ཅིག་བྱེད་དགོས་དེ་ད་གི་ད་གི་བྱེད་ཡ་རེད། ད་རྒད་པོ་ཁོ་སེམས་སྐྱིད་པོ་བྱུང་ན། རྒད་པོ་ཁོ་སྣང་བ་སྤྲོ་པོ་བྱུང་ན་ཉི་མ་ཅིག་བཤད་གི་རེད། ཡང་རྒད་པོ་ཁོ་གད་མོ་འདྲ་མ་རག་ཆང་འདྲ་འཐུང་རྒྱུ་མ་རག་སྒོར་མོ་རེ་མ་རག་ན་ཡང་ཁོ་བཤད་མོས་ལེ་མ་རེད། ད་ཐམས་ཅད་འཛོམས་འོང་ན་དེ་ངས་ཉི་མ་ཅིག་བཤད་འོང་ན་བཤད་མ་རེད། བཤད་མི་འོང་ན་བཤད་མ་རེད། ད་དེ་ད་དུང་ཁས་བླངས་མེད་ཞུ་ཡ་ཡིན། བཀའ་དྲིན་ཆེ།